འཇིག་རྟེན་འཁོར་བ་ཁབ་ཀྱི་རྩེ་མོ་འདྲ། བདེ་བར་འདོད་པ་ཅུང་ཟད་སྒྱུ་མ་འདྲ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་ངན་འཆང་ནི་མ་ཎི་སྒྲོག་པ་རེད། སེམས་བཟང་འཆང་ནི་ལོ་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་ངན་འཆང་ནི་མ་ཎི་སྒྲོག་པ་རེད། སེམས་བཟང་འཆང་ནི་ལོ་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། འཇིག་རྟེན་འཁོར་བ་ཁབ་ཀྱི་རྩེ་མོ་འདྲ། བདེ་བར་འདོད་པ་ཅུང་ཟད་སྒྱུ་མ་ཡིན། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་ངན་འཆང་ནི་མ་ཎི་སྒྲོག་པ་ལས། སེམས་བཟང་འཆང་ནི་ལོ་ཆུང་ལེན་པ་དགའ། ལེན་པར་དགའ་ཤོག། འཇིག་རྟེན་འཁོར་བ་ཁབ་ཀྱི་རྩེ་མོ་འདྲ། བདེ་བར་འདོད་པ་ཅུང་ཟད་སྒྱུ་མ་འདྲ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་ངན་འཆང་ནི་མ་ཎི་སྒྲོག་པ་རེད། སེམས་བཟང་འཆང་ནི་ལོ་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་ངན་འཆང་ནི་མ་ཎི་སྒྲོག་པ་རེད། སེམས་བཟང་འཆང་ནི་ལོ་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། ད་དེ་རིང་འཛམ་གླིང་གང་ས་ནས་བཞུགས་པའི་ཕྱི་རུ་སེར་སྐྱ་ཕོ་མོ་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། དེ་ནས་འདི་ནས་མར་ལ་དྲ་རྒྱའི་ཐད་གཏོང་གི་ཐོག་ནས་དེ་ནས་རྣམ་པ་ཚོ་ལ་ཡ། ད་རེས་བྱང་ཨ་རིའི་དཔལ་ས་ཆེན་འཛམ་གླིང་ཞི་བདེ་སྨོན་ལམ་ཆེན་པོ་ཐེངས་དང་པོ་དེ་2017ལོ་ཕྱི་ཟླ་9པའི་ཨ་ནི་ཚེས་10ནས་ཚེས་24གི་བར་དུ་འཚོགས་ཡག་གི་གཏན་འཁེལ་གྱི་མཛད་རིམ་དེ་སྔོན་ལ་ཡ་ཁྱབ་བསྒྲགས་གནང་ཟིན་པ་ཞིག་རེད། ད་དེ་གི་སྨོན་ལམ་ཆེན་པོའི་གི་དེ་ནས་བྱུང་རིམ་འདྲ་བོ་དེ་གཙོ་བོ་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་སྨོན་ལམ་ཚུགས་ཡག་གི་ད་ལུགས་སྲོལ་ཟེར་ན་མི་འདུག་དེ་གི་དར་སྲོལ་གཙོ་བོ་འདྲ་བོ་དེ་ད་ལྟ་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡ་ཚོགས་དང་ཚོགས་བཞིན་པ་ཅིག་རེད། ད་དེའི་ནང་ལོགས་ནས་དཔལ་ལྡན་ས་སྐྱ་པའི་གི་སྨོན་ལམ་ཆེན་པོ་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཚོགས་པ་དེའི་གི་ཡན་ལག་ཟེར་ན་འདྲ་དེའི་ཁོངས་སུ་གཏོགས་པའི་ད་རེས་བྱང་ཨ་རི་ལ་ཡ་དེ་ནས་སྨོན་ལམ་ཆེན་པོ་དེ་དབུ་འཛུགས་གནང་ཡག་གི་གཏན་འཁེལ་བ་རེད། དེའི་གི་དབུ་བཞུགས་ལ་ཡ་ཨ་ནི་རིགས་དང་དཀྱིལ་འཁོར་རྒྱལ་མཚན་ཁྱབ་བདག་འཁོར་ལོའི་མགོན་པོ་དེ་ནས་ངེས་པ་དོན་གྱི་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་གྱི་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་རྣམ་པ་གཉིས་དབུ་བཞུགས་ཀྱི་ཐོག་ནས་དེ་ནས་སྨོན་ལམ་ཆེན་པོ་དེ་བྱང་ཨ་རིའི་ནང་ལོགས་ལ་གཙོ་བོ་རྩེ་ཤར་ཀུན་ཁྱབ་གླིང་ལ་ཡ་ཕྱི་ཟླ་9པའི་ ཚེས་21དེ་ཨ་ནི་སྐྱབས་མགོན་གོང་མ་ཁྲི་བྱང་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་སྟབས་བསྟུན་པའི་ཐོག་ནས་དེ་ནས་དབུ་འཛུགས་བྱས་ཡིན། དེ་ནས་ཉི་མ་དང་པོ་དེ་ལ་ཡ་ཞོགས་པ་ལ་དེ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་གི་སྒོ་ནས་གོང་མ་ཁྲི་འཛིན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་དེ་ནས་བླ་ར་100ལྷག་ཅིག་གིས་སྒྲིབ་བཤགས་གནང་། ཨ་ནི་དེའི་རྗེས་ལ་ཡ་བརྟན་བཞུགས་བྱང་ཨ་རིའི་ནང་ལ་བཞུགས་མཁན་གྱི་ལྷ་ལྡན་པའི་སྡེ་ཡང་ཟེར་ན་འདྲ། ང་རང་ཚོ་བོད་མི་ཡོད་དོ་ཅོག་ཐམས་ཅད་ཨ་ནི་མཉམ་འཛོམས་ཀྱི་ཐོག་ནས་བརྟན་བཞུགས་གཟབ་རྒྱས་འབུལ་ཡ་གཅིག་མཛད་འཆར་གཅིག་ཞོགས་པ་ལ་དེ་འདྲ་ཅིག་ཡོད་རེད། ཨ་ནི་ཉིན་གུང་རྗེས་ལ་ཡ་ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་དེ་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་དེ་འདྲའི་གི་ཆེད་དུ་ང་ཚོ་རིག་གཞུང་གི་འཁྲབ་སྟོན་དེ་འདྲའི་གོ་སྒྲིག་ཚན་པ་གཅིག་ཞུས་ཡོད། ད་དེ་ཉི་མ་དང་པོའི་གི་མཛད་འཆར་ཡིན། ཨ་ནི་ཉི་མ་གཉིས་པ་དེ་ཕྱི་ཟླ་9པའི་ཚེས་22ལ་ཡ་ཨ་ནི་ཞོགས་པ་ལ་གོང་མ་ཉིད་དབུ་བཞུགས་ཀྱི་ཐོག་ནས་ཨ་ནི་འཇམ་དཔལ་མཚན་བརྗོད་དང་དེ་ག་ནང་བཞིན་བཟང་པོ་སྤྱོད་པའི་སྨོན་ལམ་དེ་འདྲའི་གི་ཐོག་ནས་དེ་ནི་སྨོན་ལམ་གསུང་ཡ་མཛད་འཆར་གཅིག་ཞོགས་པ་ཡོད་རེད། ཨ་ནི་ཉིན་གུང་རྗེས་ལ་ཡ་ཨ་ནི་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་ནས་གཙོ་བོ་ཆོས་ཟེར་ཡ་དེ་ད་ཉམས་ལེན་གཙོ་བོ་ག་འདྲ་ཅིག་གནང་དགོས་མེད་ཐོག་ལ་ཡ་དེ་ནས་བཀའ་ཆོས་ཆུ་ཚོད་1དང་ཕྱེད་ཙམ་ཅིག་གནང་ཡ་ཅིག་མཛད་འཆར་གཅིག་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་མུ་མཐུད་ནས་སྨོན་ལམ་གསུང་རྒྱུ། ད་མཛད་འཆར་དེ་ཉི་མ་གཉིས་པའི་གི་མཛད་འཆར་དེ་ཡིན། ཨ་ནི་ཉི་མ་གསུམ་པ་དེ་ལ་ཡ་ཞོགས་པ་ལ་ཨ་ནི་སྐྱབས་རྗེ་མཁན་གདུང་ཛྙཱ་ན་རིན་པོ་ཆེ་རྡོ་རྗེ་སློབ་དཔོན་དབུ་བཞུགས་ཀྱི་ཐོག་ནས་ཨ་ནི་བླ་ར་100ལྷག་ཅིག་གིས་བརྟན་བཞུགས་ཀྱི་སྒྲིབ་བཤགས་བྱས། ཨ་ནི་དེའི་རྗེས་ལ་ཡ་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་ལུགས་གཉིས་ཀྱི་གསེར་ཁྲི་མངའ་གསོལ་གྱི་དགའ་སྟོན་གྱི་རྟེན་འབྲེལ་གྱི་བརྟན་བཞུགས་དེ་འདྲ་ཅིག་འབུལ་ཡག་གི་མཛད་འཆར་ཞོགས་པ་ལ་གཅིག་དེ་རེད། ཨ་ནི་ཉིན་གུང་རྗེས་ལ་ཡ་དེ་ནི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་རིག་གཞུང་གི་འཁྲབ་སྟོན་དེ་འདྲའི་གནང་ཡག་གི་མཛད་འཆར་གཅིག་ཡོད་རེད། དེ་ཡིན་དུས་ད་དེ་ཉི་མ་གསུམ་པའི་གི་མཛད་འཆར་དེ་ཡིན། ཨ་ནི་ཉི་མ་བཞི་པ་དེ་ལ་ཡ་ཨ་ནི་ཞོགས་པ་ལ་གོང་མ་ཉིད་དབུ་བཞུགས་ཀྱི་ཐོག་ནས་སྨོན་ལམ་གསུང་ཡ་བྱས། ཨ་ནི་ཆུ་ཚོད་10པ་ནས་12བར་དུ་བྱང་ཨ་རིའི་དཔལ་ས་ཆེན་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་པོ་ལ་ཡ་ཨ་ནི་མཐུན་འགྱུར་རོགས་རམ་ཞུ་མཁན་གྱི་བསྟན་པའི་སྦྱིན་བདག་མི་ཉུང་བ་ཅིག་ཡོད་པ་རེད། དེ་ཚོ་ལ་ལེགས་སོ་བསྔགས་བརྗོད་དང་དེ་ནས་གཟེངས་བསྟོད་ཀྱི་མཛད་སྒོ་དེ་འདྲ་ཅིག་ཡོད་རེད། ཨ་ནི་ཉིན་གུང་རྗེས་ལ་ཡ་ཆུ་ཚོད་2པ་ནས་ཨ་ནི་སྐྱབས་མགོན་གོང་མ་ཁྲི་བྱང་རིན་པོ་ཆེ་མཆོག་ནས་མི་མང་སེར་སྐྱ་ཐམས་ཅད་ལ་ཡ་དེ་ནས་ཚེ་དབང་བཀའ་ཆོས་དང་བཀའ་དབང་དེ་འདྲའི་སྩལ་ཡག་གི་མཛད་འཆར་གཅིག་ཡོད་རེད། ཨ་ནི་དེ་གྲུབ་སོང་མ་ཐག་ཏུ་ང་ཚོ་སྨོན་ལམ་གོ་སྒྲིག་ཚོགས་ཆུང་ནས་བཀའ་དྲིན་གཏོང་རག་གི་བརྟན་བཞུགས་ཀྱི་དེ་ནི་སྟབས་བདེ་ཅིག་འབུལ་ཡག་གི་དེ་འདྲའི་མཛད་འཆར་གཅིག་ཡོད། ད་དེ་གཙོ་བོ་2017ཕྱི་ཟླ་9པའི་ཚེས་21ནས་ཨ་ནི་24གི་བར་དུ་ཡ་ད་རེས་སྨོན་ལམ་ཆེན་པོའི་གོ་སྒྲིག་འོག་ནས་ཨ་ནི་མཛད་འཆར་དེ་ཚོ་རྩ་བའི་ཕ་གི་ཞིབ་ཞིབ་ཕྲ་བ་འདྲ་བོ་དེ་ང་ཚོའི་བྱང་ཨ་རིའི་སྨོན་ལམ་གྱི་དྲ་རྒྱའི་ནང་ཕེབས་ན་ཡང་དེ་ནས་རྒྱ་ཡིག་རེད། བོད་ཡིག་རེད། དེ་ག་ནང་བཞིན་རྒྱ་ཡིག་སྐད་ཡིག་གསུམ་གྱི་ཐོག་ནས་མཛད་འཆར་དེ་ཚོ་ཆ་ཚང་མ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཡོད། དེ་ནང་བཞིན་གྱི་བྱང་ཨ་རིའི་སྨོན་ལམ་ཆེན་པོའི་ངོ་དེབ་ཀྱི་ཐོག་ལ་ཡང་ཨ་ནི་མཛད་འཆར་དེ་ཚོ་ངོ་སྤྲོད་ཞུས་ཡོད། དེ་ནི་མ་ཚད་པའི་ང་ཚོ་གི་འདི་ནས་གཡས་གཡོན་གྱི་གཙོ་བོ་བྱང་ཨ་རིའི་ནང་ལོགས་ནས་ནིའུ་ཡོག་གི་ནིའུ་ཇར་སི་དེ་ཚོ་ལ་ཡང་མང་པོ་ཅིག་ང་ཚོ་གི་གསལ་བསྒྲགས་དང་གསལ་བརྡ་དེ་ཚོ་སྔ་ཕྱི་རིམ་པ་མང་པོ་ཅིག་རྣམ་པ་ཚོ་ལ་མར་སྤེལ་ཞུས་ཡོད། དེ་བྱས་དུས་རྣམ་པ་ཚོ་གི་རྩ་བའི་མཁྱེན་རྟོགས་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་དེ་རིང་འདི་དྲ་རྒྱའི་ཐད་གཏོང་གི་ཐོག་ནས་ཉུང་ཙམ་ཅིག་ཞུས་པ་ཡིན་ན་ཅིག་ཡང་མི་མང་མང་པོ་ཅིག་གི་མཁྱེན་རྟོགས་ཡོད་པ་ཐམས་ཅད་ལ་ཡང་དེ་གི་ཐུགས་ཕན་གསོས་ཀྱི་ཡོད་པ་གཞི་བཞག་རེད། ད་དེ་འདྲའི་གི་ཡང་མཁྱེན་རྟོགས་མ་བྱུང་མཁན་དེ་ཚོ་ལ་ཡང་དམིགས་བསལ་གྱི་དྲན་གསོ་གི་ཚུལ་གྱི་སྒོ་ནས་དེ་ནི་མཛད་འཆར་དེ་ཚོ་འདི་ཙམ་ཞིག་རྣམ་པ་ཚོ་ད་རེས་ཐད་གཏོང་དྲ་རྒྱའི་ཐོག་ནས་ཞུ་གི་ཡོད། ཨ་ནི་དེ་བྱས་ཏེ་ད་རེས་ང་རང་ཚོ་སྤྱིར་འཛམ་བུ་གླིང་ཞི་བདེ་དང་ལྷག་པར་དུ་བྱང་ཨ་རི་ལ་ད་ང་རང་ཚོ་བོད་མི་མང་པོ་ཅིག་ཡོད་པ་ཡིན་དུས་ང་ཚོ་ཚང་མ་དེ་ཨ་ནི་གོང་མ་ཉིད་དབུ་བཞུགས་ཀྱི་ཐོག་ནས་ད་རེས་བསོད་ནམས་ཀྱི་གོ་སྐབས་ཆེན་པོ་ཅིག་བསགས་ཡ་དང་དེ་འདྲའི་གི་མཉམ་ཞུགས་བྱེད་ཡ་ལ་དེ་ནི་ཧ་ཅང་གི་ད་དཀོན་པོ་འདྲ་བོ་ཅིག་ཡིན་ཏེ། དེ་འདྲའི་གི་གོ་སྐབས་ཟིན་པའི་ཐོག་ནས་ད་རེས་མཉམ་ཞུགས་བྱེད་ཡ་གི་དེ་འདྲའི་གི་ང་ཚོ་གོ་སྒྲིག་མ་ཞུས་ཡོད། དེ་ལ་ཡ་ཨ་ནི་མི་མང་གང་མང་མང་ཅིག་རྩ་ཡི་མ་ཤེས་ནས་རྣམ་པ་ཚོ་ དེ་འདྲ་ཕེབས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ནི་ང་ཚོ་སྨོན་ལམ་གོ་སྒྲིག་ཚོགས་ཆུང་ངོས་ནས་ཡང་མཛད་འཆར་དེ་ཚོ་དང་དེ་ག་ནང་བཞིན་གྱི་ཨ་ནི་མི་མང་ལ་ཡང་གང་ཅིའི་ཐད་ནས་མཐུན་འགྱུར་མི་དམན་པ་དེ་འདྲ་ཞུ་ཡག་གི་འཆར་གཞི་དང་དེ་འདྲའི་ད་ལྟ་མ་མཛད་རིམ་དེ་ཚོ་བཀོད་དང་བཀོད་བཞིན་པ་དེ་འདྲ་ཡིན། དེ་ཡིན་དུས་རྣམ་པ་ཚོ་དེ་ཚོ་ལ་ཐུགས་སྣང་དང་དེ་ནས་ག་ཟེར་ན་ཅིག་ཕེབས་ཡ་དེ་ཚོ་གི་ཐོག་ལ་ཨ་ནི་གང་མང་མང་ཅིག་མཉམ་ཞུགས་བྱེད་རོགས་གནང་ཟེར་ནས་ད་རེས་འདི་ཡི་གི་དྲ་རྒྱའི་གི་ཐོག་ནས་ཨ་ནི་གསོལ་འདེབས་དང་རེ་སྐུལ་དེ་འདྲ་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།